བཀྲ་ཤིས་བདེ་ལེགས། ད་ཡང་བསྐྱར་དེ་རིང་འདིའི་བརྙན་ཐུང་འདིའི་བརྒྱུད་ནས་ཨ་ནི་ཡང་ཚིག་ཁ་ཤས་ཤིག་ད་ག་ཚོད་མ་ཞུ་ཀ་མེད་ཆགས་ཀྱི་འདུག་ད་ང་ལ་ཡང་འབྲེལ་བ་བྱས་ཡོང་མཁན་ཨ་ནི་མི་མང་པོ་ཞིག་ག་འདྲ་འདུག་ད་ཅིག་སྐད་ཆ་དྲིས་མཁན་དེ་འདྲ་ཡོང་གི་འདུག་ཨ་ནི་གནས་ཚུལ་མཁོ་སྒྲུབ་བྱེད་མཁན་དེ་འདྲ་ཡོང་གི་འདུག་ད་ག་ད་ངེད་ཀྱི་ད་ཅི་ངས་ད་ག་ད་འདི་ཁ་ཤོར་ད་ཚུལ་ཁ་ཤས་ཤིག་གོང་ལ་ཞུས་པ་ཡིན། ད་མི་མང་པོ་ཅིག་གིས་འབྲེལ་བ་བྱེད་མཁན་དེ་འདྲ་བྱུང་སོང་། ད་ད་ལྟ་ངེད་ཀྱིས་འདི་ཞུ་ཡས་ཀྱི་ད་གནས་ཚུལ་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། བ། ད་ག་ད་འདི་རེད། ངེད་ཀྱི་བརྙན་ཐུང་འདི་འདྲ་མང་པོ་ཅིག་བཟོས་རྗེས་ག་ད་མར་བཏང་དགོས་ཡ་དེ་རྒྱུ་མཚན་གཙོ་བོ་དེ་ངེད་ཀྱི་དམིགས་ཡུལ་གཙོ་བོ་དེ་ག་ད་མི་མང་གཉིད་སད་ཡ་ཅིག་རེད་བ། ང་ཚོ་མི་མང་ད་མང་པོ་ཅིག་གིས་ད་ད་ལྟ་གཞི་ནས་ཧ་གོ་གི་འདུག་རེད་བ། ད་ཡིན་ནའི་ད་དུང་ཡིན་ན་མི་མང་མང་པོ་ཅིག་ད་གནས་ཚུལ་དེ་གི་ཁ་སང་གནས་ཚུལ་མཁྱེན་དགོས་ཡ་ཅིག་དཔེ་གནད་འགག་ཆགས་ཀྱི་འདུག་རེད་བ། ད་འདུག་བསམ་བློ་ཞིག་བཏང་ན་ང་ཚོ་རེད་བ་ད་ལྟ་ད་བོད་མིའི་སྒྲིག་འཛུགས་ད་རྗེ་བཙུན་རྣམ་པས་ཀྱིས་གཏོར་བ་རེད་བ། མེད་པ་བཟོས་པ་རེད། དམངས་གཙོའི་ཀ་བ་གསུམ་ནང་ད་ཀ་བ་གཅིག་སྦོ་ལུག་པ་རེད་བ། ད་ང་ཚོ་དམངས་གཙོ་གི་སྒྲིག་གཞི་ཁོ་རང་ལ་ཡ་དོ་ཕོག་ཞེ་པོ་བཏང་པ་རེད་བ། དམངས་གཙོ་གི་སྒྲིག་གཞི་ཁོ་རང་ལ་ཡ་ད་རྦད་ཁོ་རང་ང་ཚོ་མ་ཟེར་ན་ད་ས་ཡོམ་ཆེན་པོ་ཞེ་པོ་བརྒྱབ་པ་ནང་བཞིན་བྱུང་བ་རེད། ད་གང་ལྟར་རྦད་འཁྲུག་ཞེ་པོ་ཐེབས་པ་རེད་བ། ད་ཡིན་ངས་གོང་དུ་ཞུ་བ་ནང་བཞིན་ནམ་རྒྱུན་ད་ག་ཞུ་བསྡད་ཀྱི་ཡོད། བ། སྐྱབས་མགོན་རིན་པོ་ཆེ་གིས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ཆིབས་བསྒྱུར་གནང་ནས་གང་ལྟར་གཡས་སྐྱོར་གཡོན་སྐྱོར་གནང་ནས་བོད་མིའི་སྒྲིག་འཛུགས་ཅིག་བཙུགས་ཡོད་རེད། དེ་ལ་ཡ་དམངས་གཙོ་གསོལ་རས་གནང་། ད་ད་ལྟའི་གི་སྲིད་སྐྱོང་གིས་རེད་བ། ད་རྦད་དམངས་གཙོ་རྦད་ཀ་བ་གསུམ་ནང་གཅིག་གཏོར་བ་རེད། ད་གང་ལྟར་ད་ལྟའི་གི་འདི་ང་ཚོ་གི་རྙོག་དྲ་མི་མང་ཚང་མ་སྐད་བརྒྱབ་རྗེས་གང་ལྟར་ཟམ་གདོང་རིན་པོ་ཆེ་མར་ཆིབས་བསྒྱུར་གནང་ནས་ཡོ་བསྲང་གནང་ཡ་འདི་གའི་ཚང་མ་རྒྱུ་མཚན་འདི། འདི་རྒྱབ་ལོགས་ལ་ལག་པ་ཚང་མ་སྲིད་སྐྱོང་ཁོ་རང་རེད་འདུག་བ། ཁྱེད་ཚོས་ཡར་བཤད་ན་རེད་མར་བཤད་ན་རེད་རེད་བ། རྒྱུ་མཚན་ག་རེ་ཡིན་ཟེར་ན་ཁ་སང་ད་ལོ་ད་སྤྱི་ཟླ་ག་ཚོད་རེ་གཅིག་ནང་ལ་འདི་དང་པོ་འགོ་བཙུགས་པའི་སྐབས་ལ་ཡ་ཁོས་ཀྱི་ལོ་ཡར་ཟེར་ད་ལོ་ཡར་རྫུན་མ་བློ་བཟང་གྲགས་པ་ལི་ཐང་བློ་བཟང་གྲགས་པ་ཁོ་རང་ཕ་ཡུལ་གཅིག་པ་རེད་བ། ཁམས་ཆུང་ཨང་20་པའི་ད་ལོ་ཡར་ད་ཁུངས་མ་འཁྱོལ་མཁན་ཅིག་ལོ་ཡར་ཞིག་ཡོད་རེད་བ། ལོ་ཀར་དེ་འདྲ་ཅིག་ཁྲིམས་རྩོད་པ་གིས་གང་ལྟར་སྤྱི་འཐུས་ཁག་ཅིག་ལ་ཁ་པར་བཏང་བྱས། ད་ག་ཚོད་རེད་ག་ཨ་རིའི་སྤྱི་འཐུས་ལ་ཁ་པར་བཏང་འདུག་བ། ཁ་པར་བཏང་བྱས་ག་ད་ང་ཚོར་འདི་འདྲ་ཅིག་ཁྲིམས་ཞིབ་སྤེལ་ཡ་ཡིན། ང་ཚོས་འདི་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་དེ་འདྲས་ཀྱི་ད་གནས་ཚུལ་ཁོ་འབོད་སྐུལ་ཞུས་འདུག་བ། ཁོ་རང་ད་ལྟ་འདི་ག་རེ་དེ་ཨ་འབྲུག་ཟེར་ད་ཁོ་ཚོ་གྲས་ཀྱི་ཨ་འདྲས་འབོད་སྐུལ་ཞུས་འདུག་བ། རེད་བ། ད་དེ་གསལ་པོ་ཞུ་རེད་བ། ད་ལྟའི་གི་སྲིད་སྐྱོང་གི་རྒྱབ་ལོགས་ལ་ཡ་སྲིད་སྐྱོང་གི་ལྟ་བུ་ཁོ་རང་བྱས་ནས་ཁོ་རང་གི་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་ད་རེད་བ། སུ་ཟེར་དགོས་རེད་བ། ཆོས་བརྒྱུད་སྤྱི་འཐུས་དེ་གི་ནང་ལོགས་ལ་བསྡད་ནས་ད་དེའི་རྒྱབ་ལོགས་ལ་ཡ་འཛུལ་ནས་ད་གང་ལྟར་འཁྲབ་བཅུག་འདུག་བ། ད་ཁོ་རང་གི་པད་མ་འབྱུང་གནས་མཉམ་དུ་མེད་ཟེར་ཡ་ད་ཊི་ཝི་ནང་ལ་རྐང་བཙུགས་ནས་ཁོས་བཤད་སོང་བ། པད་མ་འབྱུང་གནས་ཡང་ང་འབྲེལ་བ་ཁོ་རང་མེད་ཧ་གོ་ར་གོ་མ་སོང་། ད་ག་ནང་བཞིན་ཨ་རིའི་རླུང་འཕྲིན་ཁང་ནང་ལ་བཤད་སོང་ང་། ད་སོ་སོ་གནོང་ཡོད་པའི་རྟགས་རེད་བ། བ། ད་རིང་གི་བོད་མིའི་སྒྲིག་འཛུགས་ནང་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་སྦོ་ལུག་བཅུག་ཡ་དང་དམངས་གཙོ་སྦོ་ལུག་བཅུག་མཁན་གྱི་ཆ་བྱེད་གཏེ་གཙོ་བོ་འདི་ད་གང་ལྟར་རྦད་དེ་མེན་པི་ལེ་ཡར་དེ་གེམ་རྩེད་མཁན་གཙོ་བོ་འདི་སྲིད་སྐྱོང་ཁོ་རང་རེད་འདུག་བ། ད་ཡར་བཤད་ནས་ང་ཚོ་མར་བཤད་ནས་ག་སྐད་ཆ་ག་རེ་བཤད་ཡོད་ན། ག་རེ་ཟེར་ན་སྲིད་སྐྱོང་གིས་སྐད་ཆ་མང་པོ་ཞིག་བཤད་ནས་ག་འགྲོ་ཡོད་འདི་ག་ལ་ད་ལྟ་ཉིན་ཞག་ཁོ་གིས་ད་ལཱ་སི་ཊི་ལ་ག་རེ་ལབ་རེད། ད་མི་མང་གིས་ཀུན་སྤྱོད་འདི་འདྲའི་ཅིག་དམངས་གཙོ་གི་འདི་ན་སྒྲིག་འཛུགས་ནང་ལ་ཡ་མི་མང་གིས་འདི་འདྲའི་ཅིག་བསམ་བློ་བཏང་ནས་ད་གང་ལྟར་ཡ་ད་གང་ལྟར་ཅིག་ག་རེ་ཟེར་བ་རེད་ཅིག་རེ་འདུན་ཞུ་ཡོད་འདི་ག་ལ་འདི་ལ་ཨ་ལན་བརྡ་ལན་མེད་པ་ཐོག་ནས་ད་འདོད་རྦད་མི་མང་ཁ་ཁ་བསྡད་རེད་བ། གསར་འགོད་པ་དེ་གི་ཁ་ཁ་བསྡད་ད་མང་དྲགས་སོང་ཟེར་སོ་རེ་བཤད། འདི་ལ་ཁོས་ག་རེ་བཤད་རེད་ཟེར་ན་ད་དུང་ཅིག་ཁྲིམས་ཞིབ་པ་སུ་ག་ད་འདི་ནང་ལ་ཚོགས་ཆུང་གསུམ། མི་གསུམ་བསྐོ་ཡ་འདི་ནང་ལ་སྔས་མ་དང་མི་དགུ་ཡོད་ལབ་རེད་བ། ད་ཁོས་གི་རེད་བ། ད་ག་ད་ཡང་མ་ཅིག་མི་གསུམ་མ་གཏོགས་ཡོད་མ་རེད་རེད་བ། འདི་མི་གསུམ་མ་གཏོགས་མེད་དུས་གང་ལ་གང་ལྟར་ཁོ་རང་རང་གི་འདིའི་ནང་ལ་ཡ་ད་གཅིག་བྱས་ཆོག་པ་དང་མ་ཆོག་པ་འདི་འདྲ་མང་པོ་ཞིག་ཁོ་རང་གིས་བཤད་ནས་གང་ལྟར་འདིའི་ནང་ལ་ཡ་ད་གང་ལྟར་ཁྲིམས་ཞིབ་པ་རྙིང་པ་གསུམ་དེ་རང་འཇགས་ཡར་བསྐོས་ན་འགྲིག་གི་མེད། བྱས་ཏེ་འདི་ལབ་ལ་རྒྱུ་མཚན་ལ་བལྟས་ནས་གང་ལྟར་ད་དགོངས་པ་ཞུ་རེད་བ། ག་ཚོད་རིན་ཆེན་མཁའ་འགྲོ་ལ་དགོངས་པ་ཞུ་རེད་བ། ད་འདི་ནང་ལ་ཁོ་རང་གི་མི་རང་བཞག་ནས་ད་སོ་སོ་གི་འདོད་མོས་ཡོད་པའི་མི་ཞིག་ཡར་ད་རང་འཇགས་ཁྲིམས་ཞིབ་པ་བསྐོ་ཡ་བྱེད། ཁྲིམས་ཞིབ་པ་རྙིང་པ་གསུམ་དེ་བསྐོས་ཆོག་གི་མེད་ཟེར་ཁོ་རང་རང་གི་བཀའ་ལན་ཁོ་རང་རང་གི་ད་མ་དཔེ་བཙན་པོའི་དབང་ཡོད་བྱས་ནས་བཤད་ནས་རེད་ཨ་ནི་རེད་འདུག་བ། ད་དོན་དག་ཡང་སྙིང་འདི་ད་ལྟའི་གི་དམངས་གཙོའི་ཀ་བ་འདི་སྦོ་ལུག་བཅུག་མཁན་དང་ཁྲིམས་ཞིབ་པ་གསུམ་ཕུད་བཅུག་མཁན་ཚང་མ་འདི་བྱེད་བཅུག་མཁན་འདི་གི་ཚང་མ་ལོ་སྲིད་སྐྱོང་ཁོ་རང་རེད་འདུག་བ། འཁྲབ་མཁན་འདི། ད་ལོ་10འི་རྗེས་ལ་ཡ་འདི་གའི་ཚང་མ་གཏོར་བཤིག་བཏང་ནས་རེད་བ། ད་ཁོ་རང་ད་འདོད་མ་ད་འདོད་འདི་ལ་མ་བསྡད་ཡ་གི་རྩིས་རྒྱག་གི་འདུག་བ། རེད་བ། ད་ད་འདོད་འདི་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཚོ་གིས་འདི་ལ་ཡ་བརྒྱུད་སྐུལ་བྱས་ནས་ད་དེ་ད་འདི་ནང་གཙོ་བོ་གཅིག་འདི་ཨ་རི་དོན་གཅོད། རེད་བ། ཨ་རི་དོན་གཅོད་ཀྱིས་ཡར་མར་བོད་རིགས་ཚོགས་པའི་ཚོ་ལ་བརྒྱུད་སྐུལ་བྱས་ནས་ག་ད་སྲིད་སྐྱོང་ལ་ཡ་ད་བྱ་དགའ་ཕུལ་དགོས་རེད་ཁོ་རང་བརྒྱུད་སྐུལ་བྱེད་ཀྱི་འདུག་བ། ཡན་འདུག་བ། སྐད་ཆ་དེ་གོ་ཡ་འདུག་བ། དེ་འདྲའི་བརྒྱུད་སྐུལ་བྱས་ནས་དཔེ་རེད་བ། ད་ཁོ་རང་རྒྱལ་བ་རིན་པོ་ཆེ་གི་ སྐུ་ཡི་སྐུ་ཚབ་ཡིན་པའི་སྐད་ཆ་རེད་བ། ཨ་རི་དོན་གཅོད། ཨ་རི་དོན་གཅོད་དེ་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཡོད་པའི་མིང་ཅིག་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་བྱེད་མཁན་མི་ཅིག་གིས་དེ་འདྲའི་གི་ད་བོད་རིགས་ཚོགས་པ་ཚོ་གི་སྲིད་སྐྱོང་ལ་ཡ་ད་བྱ་དགའ་ཕུལ་གི་ཡིན་ཟེར་དུས་སྒང་ལ། ཐུགས་རྗེ་ལེགས་འབུལ་བྱ་དགའ་ཕུལ་གི་ཡིན་ཟེར་དུས། དེ་ལས་ད་ལྟ་དེ་ནས་མ་བྱེད་དུས་ཚོད་རན་པོ་མི་འདུག་ལབ་དགོས་ཡ་གཅིག་ལ། ད་དུང་དེ་ལ་ཡ་བརྒྱུད་སྐུལ་བྱས་ནས་ཕུལ་དགོས་རེད་མདོག་མདོག་བྱས། དངོས་གནས་ཅིག་བོད་རིགས་ཚོགས་པ་ཚོ་གི་སེམས་འཚབ་བྱས་ནས་ཡ་ད་བོད་གཞུང་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཡི་གེ་བཏང་མཛད་གཙོ་རྣམ་པ་ལ་ཡི་གེ་བཏང་དུས་སྒང་ལ་མཛད་གཙོ་ལ་མ་ཁ་བཀག་ད་སྐད་ཆ་དགའ་བཅུ་སྐོར་ལོ་དགའ་བཅུ་སྒོ་ལོ་ཆ་ཚང་བྱས་ནས་བྱེད་ཀྱི་འདུག་བ། ལས་ཀ་འདི་གི་ཚང་མ་ལོ། རེད་བ། ད་འདི་གི་དངོས་གནས་ང་ཚོ་མི་མང་གི་བསམ་བློ་རྒྱ་ཆེན་པོ་ཞིག་བཏང་དགོས་ཡ་ཆགས་ཀྱི་འདུག་མ་གཏོགས་ཅིག་གི་འདི་འདྲས་མ་བྱས་པ་ཡིན་ན། ད་ད་ལྟ་ལྟོས་ད་རེད་བ། ད་ལྟ་ག་ཚོད་ངས་ད་རང་ཞུས་ཚར་ཚེ་ཁེ་ན་ཌ་དེ་ལ་ག་རེ་བྱས་སོང་ད། ཁེ་ན་ཌ་གི་བོད་རིགས་ཚོགས་པ་ཚོ་གི་དཔེ་རྐང་བཙུགས་ནས་ད་ག་ད་ཁོང་ཚོ་གི་ད་མི་ཁ་ཤས་ཅིག་འཛོམས་བྱས་ང་ཚོ་མང་མོས་ཡིན་ན་སྤྱི་མོས་ཡིན་ན་མང་མོས་ཡིན་ན་ཅིག་ཡིན་ལབ་ཅིག་ལག་པ་བཀྱག་རེས་བཙལ་བྱས་ག་ད་ཁ་མཐུན་རེད་བ། དེ་ག་དེ་མི་གཅིག་གཉིས་ཅིག་གི་བྱེད་ཀྱི་ཡོད་རེད་བ། མི་རེ་ཟུང་ཅིག་གི་མང་མོས་ཡིན་ལག་པ་བཀྱག་བྱས་ག་ད་ད་ག་ད། རེད་བ། ད་ག་ད་སྲིད་སྐྱོང་ལ་ཡ་ག་ད་རྒྱལ་བ་རིན་པོ་ཆེ་ག་ད་དོན་དག་ཡིན་དེ། དེ་ད་ལྟའི་གི་བོད་མིའི་སྒྲིག་འཛུགས་དེ་སྦོ་ལུག་དམངས་གཙོ་སྦོ་ལུག་བཅུག་ཡ་དེ་ལས་གཏོར་བ་དེ་ལ། ད་དེ་ལ་ཐུགས་རྗེ་ལེགས་འབུལ་སྤྲད་དགོས་རེད་བ། སྲིད་སྐྱོང་ལ་ཡ་རེད་བ། དོན་དག་ཡང་རྒྱུ་དེ་ག་ད་རྒྱལ་བ་རིན་པོ་ཆེ་གིས་ད་ཚ་ཚ་ཚ་བུ་བུ་བཞག་བཞག་པ་དེ་ལ་གཏོར་བཤིག་བཏང་རྒྱུ་དེ་ལ་ཐུགས་རྗེ་ཆེ་ཟེར་བ་ད་ཁོས་རེད་བ། ཁྱེད་རང་ཚོ་གིས་ད་ཁེ་ན་ཌ་གི་ད་ག་ད་དེ་བོད་རིགས་ཚོགས་པ་ཚོ་གིས་རེད་བ། དེ་ལ་ཡང་ང་ཚོ་མི་མང་ཚོ་གིས་ངེས་པར་དུ་ད་ལྟ་ཡིན་ན་ཕྱི་དྲགས་ཡ་མ་ད་ལྟ་ཡིན་ན་ངེས་པར་དུ། འོ་ད་བོད་རིགས་ཚོགས་པ་གིས་ད་མཛད་གཙོ་ད་སྒོར་ལྡན་གི་ད་མ་གཞི་འདི་རེད་ད། ང་ཚོ་མི་མང་ཚོ་གིས་དང་པོ་ནས་བསམ་བློ་ཡག་པོ་བཏང་དགོས་འདུག་གཅིག་མི་གཅིག་ནམ་རྒྱུན་བོད་མིའི་སྒྲིག་འཛུགས་ལ་བོད་གཞུང་ལ་མ་དགའ་མཁན་རྒྱལ་བ་རིན་པོ་ཆེ་ལ་ཡང་དམིགས་བསལ་གྱི་གཅིག་སྡང་ཟུག་ཡོད་དེ་ངས་མི་རིགས་གཅིག་སྤྱི་ཚོགས་ནང་དེ་འདྲས་ཡོང་བྱས་ཨ་ནི་ང་ཚོ་མི་མང་གིས་དོ་སྣང་མ་བྱས། ད་དེ་ད་བོད་ཨ་རི་འདུག་བ་ཡིན་ན་བོད་རིགས་ཚོགས་པ་ད་དཔེར་ནིའུ་ཡོག་དེ་འདྲས་རེད་བ། ད་ད་ག་རེ་སྐད་གྲགས་དང་ཆགས་དེ་འདུག་བ། བོད་རིགས་ཚོགས་པའི་གི་སྡིངས་ཆའི་སྒང་ལ་སླེབས། ད་འཁྲབ་ཀྱི་འདུག་བ་ཁོང་ཚོས། གཅིག་པ་གཅིག་རྐྱང་། ད་ང་ཚོ་མི་མང་གིས་གཟབ་གཟབ་མ་བྱས་པའི་རྐྱེན་གྱིས། ད་ཡི་གེ་སྤྱི་འཐུས་ནང་ལ་ཡ་མི་འདྲ་མི་འདྲ་ཡ་བཏང་། རེད་བ་ད། དཔེར་ན་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་ཡ་ད། ག་སུ་རེད་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་བ་མ་གཏོགས་ཅིག་གི་ག་སྡང་ཟུག་ཡོད་དེ་ངས་བོད་མི་སྒྲིག་འཛུགས་ལ་སྡང་ཟུག་ཡོད་དེ་ངས་བོད་གཞུང་གི་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་ལམ་ཁ་སྟོན་བཞག་པ་དེ་ལ་ཡ་སྡང་ཟུག་ཡོད་དེ་ངས་མི་དེ་འདྲ་ཡ་བཏང་ཡོང་དུས་གང་ལ། ད་བཏོན་སོང་ཨ། བོད་མི་སྒྲིག་འཛུགས་མེད་པ་བཟོས་སོང་ཨ། དམངས་གཙོ་མེད་པ་བཟོས་སོང་ཨ། འོ་སྐད་ཆ་འདི་ཤེས་དགོས་རེད། ངས་ད་ང་ཚོ་མི་མང་གི་གཉིད་སད་ནས་མི་མང་གི་བསམ་བློ་བཏང་དགོས་ཡ་དུས་ཚོད་ཅིག་སླེབས་ཤག་ངས་རྒྱུ་མཚན་ཤེས་དགོས་ཡ་འདི་རེད། རྟག་པར་ཞུ་དགོས་ཡ་འདི། གང་ཡིན་ཟེར་ན་ང་ཚོ་མི་མང་གི་དོ་སྣང་མ་བྱེད་གང་ལ་མི་འདི་གས་འདི་ཁ་ལ་རྒྱལ་བ་རིན་པོ་ཆེ་ཅིག་ལག་ཡིད་ཡོད་མདོག་མདོག་ཆགས་ཀ་ཅིག་བརྟན་བཞུགས་ཕུལ་ཁ་ཆགས་ཀ་ཅིག་གང་ལྟར་འདི་འདྲ་ཅིག་ད་སྤྱི་ཚོགས་ནང་ལ་ཡ་སླེབས་མགོ་ལ་སླེབས་སྡིངས་ཆའི་སྒོ་བོད་མི་སྡིངས་ཆ་གལ་ཆེ་ནང་ལ་ཡ་འཛུལ་སིམ་འཛུལ་བྱས་ནས་ཡ་འཛུལ། མི་འདི་གས་རྒྱ་མི་ལ་སྡུག་གི་རེད། མི་འདི་ཚོ་གྲས་རྒྱ་མི་དངོས་སུ་ཡོང་ཐུབ་ཀྱི་མ་རེད། མི་དེ་ཚོ་དེ་ཡང་སྤྱི་ཚོགས་ཀྱི་སྡིངས་ཆའི་སྒང་ལ་ཡ་བསྡད་ནས་ད་འཁྲབ་ཀྱི་འདུག་བ། ད་ལྟོས་ད། ཨ་ལ་སྤྱི་འཐུས་རྒྱུན་ལས་ནང་ལ་ག་རེ་བྱས་སུ་སུ་ལས་ད་ད་ད། ངས་ཁ་སང་ནི་སྐད་བརྒྱབ་སོང་། ད་ལོ་ནི་སྐད་བརྒྱབ་དོན་ངས་གདན་ས་གསུམ་གྱི་ཡག་པོ་བྱེད་ཀྱི་མི་འདུག་ད། ད་ང་ལ་གདན་ས་ཁ་བཏང་གི་ཞུ་བཤད་སོང་བ། གདན་ས་གསུམ་ལ་ཁ་བཏང་གི་ཁ་བཏང་བ་མ་རེད། གདན་ས་གསུམ་ནང་ལ་ཡག་པོ་མི་འདུག་ཟེར་ངས་རྟག་པར་བཤད་དེ་རྒྱུ་མཚན་འདི་རེད་ད། དཔེ་ཆ་ལྟ་བ་ཙམ་ལ་ཧ་ལས་ཀྱི་མི་འདུག་ད། ད་གདན་ས་གི་ད་ད་རེས་ཀྱི་འཐུས་མི་བཏང་སྟངས་ལྟོས་ད། ད་འཐུས་མི་བཏང་རྒྱུ་འདི་གི་བོད་མི་སྒྲིག་འཛུགས་མེད་པ་བཟོས་སོང་ཨ། སྤྱི་འཐུས་རྒྱུན་ལས་འདི་གི་ཁ་རུབ་ནས། ང་ད་སྲིད་སྐྱོང་གི་འདི་རྒྱབ་ལོགས་ལ་བསྡད། མགོ་སྐོར་བཏང་ཅིག་གང་ལྟར་སྤྱི་འཐུས་རྒྱུན་ལས་འདི་གི་ཁ་རུབ་ནས། གང་ལྟར་བོད་མི་སྒྲིག་འཛུགས་མེད་པ་བཟོས་ཏེ་དམངས་གཙོའི་ཀ་བ་གཏོར་རེད་བ། རེད་བ། ད་དམངས་གཙོའི་ཀ་བ་གཏོར་རྒྱུ་འདི་ལ་འདི་རྒྱབ་སྐྱོར་བྱེད་མཁན་འདི་ད་ལྟོས་ད་ཁེ་ན་ཌ་དང་ཨ་ན་ནིའུ་ཡོག་གི་ད་ལྟ་བོད་རིགས་ཚོགས་པ་འདི་གི་རྒྱབ་སྐྱོར་བྱས་སོང་བ། མི་དེ་ཚོ་གྲས་ལ་ཡ། འདི་རྒྱབ་ལོགས་ལ་ཡ་དོན་གཅོད་ལངས་བྱས་དོན་གཅོད་ཀྱི་རྒྱབ་ལོགས་ལ་བསྡད་ནས་ད་འདི་གི་འདི་ལ་བརྒྱུད་སྐུལ་བྱེད་ཀྱི་འདུག་བ། ད་སྐད་ཆ་ང་ཚོ་ག་བ་ང་ཚོ་ག་བ་ལས་སོང་། ང་ཚོ་སྤྱི་ཚོགས་འདི་བསམ་བློ་ཡག་པོ་བཏང་ད། དེ་འདྲའི་བྱས་ནས་རྐུན་རྒྱབ་བྱང་ལངས་དང་ངན་པ་ལག་འབྲེལ་བྱས་ནས་ད་ག་ད་ང་ཚོ་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་། ད་ད་འདོད་ཀྱི་བོད་མི་སྒྲིག་འཛུགས་པའི་གཏོར་བཤིག་བཏང་རྗེས་བོད་མི་སྒྲིག་འཛུགས་ད་དམངས་གཙོ་སྦོ་ལུག་པའི་སྐབས་ལ་སྦོ་ལུག་བཅུག་པའི་སྐབས་ལ་ད་ལྟ་སུ་སྡིགས་ཁུངས་མེད་པ་བཟོ་བའི་སྐབས་ལ། རེད་བ། ད་ཁ་སང་ནས་ངས་ཅིག་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་གིས་ད་ར་ཕོ་གཟབ་གཟབ་མ་བྱས་ན་ང་རང་ཚོ་ར་ཕོ་ཁ་ལུག་ཆགས་ཉེན་ཡོད་ཟེར་ནས་གསུངས་ཚར་རེད། ད་ང་ཚོ་ར་ཕོ་ཁ་ལ་ཆགས་སོང་ཨ། ར་ཕོ་ཁ་ལུག་བཟོས་སོང་ཨ། ད་རེས་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་ང་ཚོ་བོད་མི་སྒྲིག་འཛུགས་དེ་ར་ཕོ་ཁ་ལུག་བཟོས་སོང་ཨ། རེད་བ། བོད་མི་སྤྱི་བོ་བློ་གཟུ་བོར་གནས་མཁན་ཡོངས་རྫོགས་སེམས་འཚབ་སླེབས་ཡ་ཅིག་བཟོས། ད་ལྷག་པར་དུ་སྤྱི་འཐུས་ཟུར་པ་རེད། ད་ག་ནང་བཞིན་བཀའ་བློན་ཟུར་པ་རེད། ད་ད་ག་ནང་བཞིན་ཁྲིམས་ཞིབ་པ་ཟུར་པ་འདི་གའི་ཚང་མས་ཡི་གེ་བཏང་དུས་ག་ལ་འདི་གའི་དེ་ལ་ཡ་ད་ཁ་རྡུང་དང་ངན་སྨྲས་བྱས། སྐྱོན་བརྗོད་འདྲ་མི་འདྲ་བྱས་ཡོང་གི་འདུག་འདི་བྱེད་མཁན་འདི་གའི་སུ་རེད་འདུག་ད་སྤྱི་ཚོགས་ནང་ལ་ལྟ་ད་སུས་བྱེད་ཀྱི་འདུག་སྐྱོན་བརྗོད་བྱེད་མཁན་འདི་གའི་མི་འདི་གའི་དེ། རེད་བ། ཨ་ནི་ངོ་དེབ་སྒང་ལ་ཡ་མིང་རྫུན་མ་བཞག་ད་འདྲ་མི་འདྲ་སྐྱོབ་བྱེད་བྱེད་འཁྲབ་ནས་ཡོང་གི་འདུག་བ། ད་ད་ལྟ་ང་ཚོ་གི་ཨ་རིའི་ནང་ལ་ཡོད་བསྡད་པའི་ངའི་བོད་རིགས་ཚོགས་པ་མང་པོ་ཅིག་ལ་ཡ། ཨ་མི་རི་ཀའི་དོན་གཅོད་ཀྱིས་བརྒྱུད་སྐུར་བྱེད་ཀྱི་འདུག་ཟེར་སྐད་ཆ་དེ་འདྲ་མང་པོ་གོ་ཡ་འདུག་དེ་འདྲ་ཡིན་པ་ཡིན་ན་ཧ་ལས་པའི་ཐབས་སྐྱོ་བོ་རེད། རྒྱལ་བ་རིན་པོ་ཆེ་གི་མཚན་གནས་ཀྱི་མིང་ཅིག་ཁྱེར་ནས་བསྡད་སྐུ་ཚབ་ཅིག་བསྡད་བསྡད། ད་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་བོད་མིའི་སྒྲིག་འཛུགས་དང་དམངས་གཙོ་སྒྲིག་འཛུགས་ལ་ཡ་དཔེ་ད་ དཔེ་གཏོར་བཤིག་གཏང་རྒྱུ་གཅིག་ལ་འདི་ལ་ཡ་ཐུགས་རྗེ་ལེགས་འབུལ་སྤྲད་དགོས་རེད་ཟེར། ཁྱེད་རང་གིས་ད་དེ་འདྲ་བྱེད་ཀྱི་ཡོད་ན་ད་ཧ་ལས་པའི་ཐབས་སྐྱོ་བོ་རེད་བྱས་ཙང་ངས་དེ་རིང་འདི་ཨེ་འདྲ་ཞུ་འདོད་བྱུང་སོང་། རེད་བ། ད་ངས་འདི་མཚམས་བཞག་གི་ཡིན། ད་ངས་མུ་མཐུད་ནས་ངས་ད་གང་ལྟར་ག་སོ་བར་ད་མ་དོན་ནས་གང་ལྟར་མི་མང་གཉིད་སད་ཡ་ཆེད་དུ་ངས་ཤུགས་ཆེན་པོ་ངས་ཞུ་གི་ཡོད། འོ་འདི་གས་དེ་གང་ལྟར་ད་ཡར་མར་བྱས་མི་མང་ཚོ་ག་འདི་གས་དེ་མར་བརྒྱུད་སྐུལ་གནང་ཡ་དང་ང་ཚོ་མི་མང་གི་དོ་སྣང་མང་ས་ཤུགས་ཆེ་གནང་དགོས་འདུག་སྨན་རྩིས་ཁང་ལོ་100་འཁོར་བའི་གི་སྲུང་བརྩི་མཛད་སྒོ་སྲུང་བརྩི་ལ་རྒྱལ་བ་རིན་པོ་ཆེ་གསུངས་ཚར་རེད། ད་མི་མང་ཚོ་ཨམ་ཅོག་སངས་བསྡད་ཡ་ད་མིག་ཕྱེ་སྟངས་ཅིག་གསུངས་ཡོད་རེད། རེད་བ། འོ་དེ་འདྲ་ཅིག་ད་ག་འདི་ཡིན་འདི་ག་ལ་ང་ཚོ་མི་མང་ཚོ་གི་ད་ག་ད་དམིགས་བསལ་གྱི་བལྟས་བྱས་ང་ད་དེ་རིང་སྲིད་སྐྱོང་གི་དེ་འདྲའི་འཁྲབ་དེ་འདྲའི་མ་བིན་ཤེས་མགོ་སྐོར་བཏང་མི་མང་མགོ་སྐོར་བཏང་བྱས་ཀྱི་དེ་འདྲ་ཅིག་ལ་ད་ང་ཚོ་ད་ལྟ་མི་འདི་ཁག་ཅིག་གི་འདུག་ད་དེ་ད་ཁྱོད་ལ་དགོས་ན་ཡག་ཟེར་ཐུགས་རྗེ་ལེགས་འབུལ་ཞུ་བ་སྤྲད་ཡོང་གི་འདུག་བ། ལྐུགས་པའི་ལས་ཀ་དེ་ལྐུགས་པའི་ལས་ཀ། སྲིད་སྐྱོང་ཡར་སླེབས་ཡ་དེ། ཁོ་རང་ངས་བྱེད་ཀྱི་ཡིན་འཇོན་གྱི་ཡོད་ཞུ་བོ་བྱེད་ཀྱི་ཡིན་འབུམ་རམས་པ་ཡིན་མཁས་པ་ཡིན་ཟེར་ཡ་ལས་ཀ་བྱེད་ག་ཡོང་པ་རེད། ཐུགས་རྗེ་ལེགས་འབུལ་དངོས་གནས་བྱས་སྤྲད་དགོས་ཡ་ཡོད་མ་རེད། ཁོ་རང་དངོས་གནས་དྲང་གནས་དཔེ་ཡག་པོ་ཞུ་བོ་བྱས་ནས་དངོས་གནས་དཔེ་དང་རྗེས་དཔེ་ཡིད་དང་ཚུལ་དང་མཐུན་པའི་ལས་ཀ་བྱས་ཡོད་ན་ང་ཚོས་སྤྲད་དགོས་ཡ་ཅིག་རེད། སྤྲད་དེ་ཡིན་དང་ཡིན། ད་ལྟའི་དངོས་གནས་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་ཅིག་དམངས་གཙོ་དང་བོད་མིའི་སྒྲིག་འཛུགས་པའི་ཚ་ཚ་འུར་འུར་བྱས་ནས་མ་དཔེ་དང་གསོལ་རས་གནང་རྒྱུ་དེ་ལ་ཁོས་གཏོར་བཤིག་དང་མེད་པ་བཟོས་དཀྲུག་ཤིང་རྒྱབ་མི་མང་གཏོར་བཤིག་ཚང་མ་གཏོར་བཤིག་བཏང་རྒྱུ་དེ་ལ། ད་ང་ཚོ་མི་མང་ཁ་ཆེ་ཐུགས་རྗེ་ལེགས་འབུལ་སྤྲད་དགོས་ཀྱི་ཡོད་རེད། ལྷག་པར་དུ་བོད་རིགས་ཚོགས་པ་ཚོ་གི་གཟབ་གཟབ་བྱེད་དགོས་ད་ང་ཚོ། འདི་དོན་གཅོད་ཀྱི་ལབ་པ་དེ་ལ་མགོ་འཁོར་གྱི་ཡོད་མ་རེད་ཟེར་ངས་དེ་རིང་འདིར་ཞུ་འདོད་བྱུང་ཟེར་བ། ད་ངས་དེ་འདིར་མཚམས་བཞག་གི་ཡིན། ད་ངས་བརྙན་ཐུང་འདི་ཐུང་ཐུང་དུ་བཟོས་ནས་གང་ལྟར་ངས་ད་གནད་འགག་ཡལ་ག་འདུག་དེ་དེ་ཡོད་པ་དེ་ཨ་ནི་ངས་དེ་ལ་མར་ཞུ་བྱས་བཏང་གི་ཡིན། ཨ་ནི་རྣམ་པ་ཚོ་གནས་ཚུལ་རྗེས་མའི་ནང་ལ་ཡ་དེ་ནི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།